འགྲོ་སོང་ངས་དེ་སུ་ཅི་བཞག་ཤོག་ཤོག་ལྷེ་166་ཆ་དེ་ནས་མ་ལྟ། ཁྱོད་འདི་ལྷོ་དེ་ནང་དེ་ཁྱོད་འདི་ད་དེ་ཁྱོད་ད་གནད་འགག་ཆེན་པོ་ཆེན་པོ་ཟེར་ཁྲིད་ཡ་ཆེན་པོ་ཨ་ཚུལ་ཐག་ཉེ་ཚུལ་བཤད་ན་ད། ཨོ་ཡ་དེ་རིང་ཁྲིད་ཡ་དེ་ང་ཚོ་དོན་ཚན་བརྒྱད་པ། ཨ་ནེ་གར་ས་ཞིན་ཅང་བོད་ཀྱི་སྙན་གཞུང་རྩོམ་རིག་འཕེལ་ཟེར་ཞུ་ཡོང་གི། ཁྱོད་ཁ་སང་སུམ་རྟགས་རྩོམ་རིག་གི་ཞུ་ཚར་ཡོད་ས་མེད་གོ། དོན་ཚན་བདུན་པ་དེ་ཆགས་བསྡད་ཡོད་ས། ཤོག་ལྷེ་165་ས་སྟེ། དོན་ཚན་བདུན་པ། ཞིན་ཅང་བོད་ཀྱི་བརྡ་སྤྲོད་རྩོམ་རིག་བརྡ་སྤྲོད་རིག་པའི་རྩོམ་རིག་གི་འཕེལ་རིམ་དེ་སྟེ། བརྡ་སྤྲོད་རིག་པ་ཟེར་ན་ང་ཚོའི་མིང་ཚིག་གི་དག་ཆ་དང་གཅིག་བྱས། དེ་ནས་བྱ་བྱེད་ལས་གསུམ་གྱི་རྣམ་གཞག་བྱ་ཚིག་དང་གཉིས་བྱས། དེ་ནས་ག་རེ་ཟེར་དགོས་རེད། མིང་དང་མིང་ཕན་ཚུན་སྦྱར་བའི་ཚིག་བཟོ་ཡག་གི་ཚིག་ཕྲད་དང་གསུམ་བྱས། དེ་སོགས་ཀྱི་རྣམ་གཞག་དེ་སོགས་བསྟན་པའི་རིག་པའི་གཞུང་ལུགས་ལ་སུམ་རྟགས་དག་གསུམ་ཟེར། དེ་གིས་ག་རེ་ལམ་སྟོན་བྱས་པ་རེད་ཟེར། མིང་ཚིག་ཡི་གེ་ཟེར་གྱི་འགྲོ་སྟངས་དེ་བཤད་པ་རེད། དེ་ལ་བརྡ་སྤྲོད་རིག་པ་ཟེར་གོ། དེ་བསྟན་པའི་གཞུང་ལུགས་དེ་ལ་བརྡ་སྤྲོད་རིག་པའི་གཞུང་ལུགས་ཟེར། དེ་ཚེ་ད་དུས་འགྱུར་བྱུང་བའི་གི་རྗེས་ལ་ཡ་བཙན་བྱོལ་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་བརྡ་སྤྲོད་ཀྱི་རྩོམ་རིག་ཆེས་ཐོག་མ་དེ་ག་འདྲས་བྱུང་ཡོད་ལ་རེད། འོ་དེ་ཚོ་ངས་འདི་གཅིག་བྱས་ན་ནོར་ཡོད་སྲིད། འདི་ངས་ཞིབ་འཇུག་ཞེ་དྲག་ཞིབ་ཚགས་པོ་བཟོ་ཡ་གལ་བྱུང་རེད་མ་རེད། ད་གང་མཐོང་བ་དེ་བྲིས་བྲིས་བཞག་པ་རེད་འདི། ཁྱོད་ཚོ་འདྲ་དཔེ་འདྲ་ཉམས་ཞིབ་བྱས་ན་འདི་གཅིག་པོ་ཐོག་འདི་ས་བཅད་འདི་གཅིག་པོ་བཙན་བྱོལ་ནང་ལོགས་ལ་བརྡ་སྤྲོད་རྩོམ་རིག་འཕེལ་གཅིག་པོ་ཐོག་ལ་ཉམས་ཞིབ་བཟོ་བཞག་ན་འདི་གཅིག་པོ་ཐོག་ལ་PhD་བྱས་ཆོག་གི་རེད། དང་པོ་བཙན་བྱོལ་གྱི་གནས་བབ་ག་འདྲ་ཞིག་ནས་བྱུང་བ་རེད། དེ་ནས་བཙན་བྱོལ་ནང་ལ་དང་པོ་བརྡ་སྤྲོད་སུས་བརྩམས་པ་རེད། སྐབས་དེ་དུས་ཀྱི་གནས་བབ་ག་འདྲ་རེད། དེ་དུས་ཁོང་གིས་བྲིས་པའི་བརྡ་སྤྲོད་དེ་ལ་ཞན་ཆ་དང་འདྲ་མ་སོང་ག་རེ་ཡོད་ལ་རེད། དེ་སྤྱི་ཚོགས་ལ་ཕན་ཐོགས་ག་རེ་བྱུང་བ་རེད། དེའི་རྗེས་ལ་ནི་བརྡ་སྤྲོད་གཞུང་སུས་བརྩམས་པ་རེད། ག་འདྲ་ཅིག་བརྩམས་པ་རེད། དེ་འདྲ་བྱས་ནས་མར་བསྒྲིགས་འགྲོ་ན་དེ་གཅིག་པོ་གི་དེ་བཟོ་ཐུབ་ཀྱི་རེད། PhD་བྱེད་ཡག་གི་གྲངས་གཞི་ཅིག་ལོངས་ཐུབ་ཀྱི་རེད། ཨོ་ཡ་ད་ངས་འདི་ནོ་བྲལ་ཏེ་རོ་འདི་རོ་འདི་བྱེད་རེད། ང་ཚོ་ག་རེ་ཟེར་དགོས་རེད། མཛུབ་མོ་རུ་བལྟས་ཙང་རེད། ད་དུས་འགྱུར་བྱུང་བའི་རྗེས་ལ་ཡ། དེ་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བརྡ་སྤྲོད་རྩོམ་རིག་གི་འཕེལ་ཆེས་ཐོག་མར་ཞུ་ཡ་དེ་ངས་མཐོང་ས་བྱས་ན་བྲག་གཡབ་ཞང་གིས་བརྩམས་བྱུང་འཇོག་གི། བོད་ཀྱི་བརྡ་དག་མིང་ཚིག་གསལ་བ་ཟེར་མཁན་ཅིག་ཡོད་རེད། དེ་ནས་དེ་ཤེས་རིག་ལས་ཁུངས་ཀྱིས་པར་རྒྱག་འདུག་དང་པོ་ལག་པས་བྲིས་ནས་པར་རྒྱག་རྒྱུ་རེད་མ་གཏོགས་རྐྱང་བྲིས་འབྲི་ཡ་དང་ཀམ་པུ་ཊར་ལ་ཡ་གལ་ཡོད་མ་རེད། བྲིས་ནས་པར་རྒྱག་ད་དེ་ཉེ་ཆར་ལོ་སྔོན་མ་ཐོག་བ་ཆེར་ཕལ་ཆེར་2020་ཡིན་ན་2021་ལོ་ན་ཡང་ཆ་ད་ཀམ་པུ་ཊར་ནས་བླུགས་ནས་པར་ཁྲ་རྒྱས་པོ་བཟོ་ཤག་ཡག་པོ་བཟོ་ཤག་ཨོ་ཕལ་ཆེར་དེ་ཡིན་གྱི་རེད་བསམ་མ་ར་ཅིག་ཚོར་གི་ཡོད། ཨོ་ཡ་དེ་ནས་ཁོང་གི་བརྡ་དག་ཚིག་མཛོད་དེ་གི་དེབ་ཆེན་པོ་དེ་གསར་རྩོམ་དང་དཔེ་སྐྲུན་བྱས་པ་དེ་ནས་འགོ་བཙུགས་ཡོད་ཅེ་ནས། དེ་ནས་མི་ཡུལ་ས་མཐའ་ལ་གསར་འཛུགས་བཟོ་མ་ཐག་པའི་གི་ཨ་ནི་ཤར་ཕྱོགས་ཀྱི་སྲིད་གཞུང་གི་ལས་ཁུངས་ཁག་དེ་གའི་ནང་ལོགས་ལ་ཡང་བརྡ་དག་འདི་མིག་ནང་བཞིན་ཆགས་པ་རེད། བརྡ་དག་གི་གཞུང་འདི་ཁོག་སྒྲིག་སྟངས་དེ་ག་འདྲ་བྱས་ནས་བསྒྲིགས་ཡོད་རེད་ཟེར་ན། སོག་པོ་དགེ་བཤེས་ཆོས་རབ་ཀྱིས་མཛད་པའི་བོད་ཀྱི་བརྡ་དག་མིང་ཚིག་གསལ་བ་དང་འདྲ་བ་རེད། དེ་ནས་འབྲི་ཐུབ་མི་འདུག་ཨོ་ཡ་གལ་མི་འདུག་དེ་བཞག་ཞུ་ད་དེ། ཨོ་ཡ། ད་དེ་ཀུན་འདུས་སུ་གནས་ཆུང་ཚོགས་བཟོ་ལ་ཡག་ཅིག་ཀོང་སུ་དུ་ཟེར་ར་ཟེར། ཨོ་ཡ་དེ་ནས། ཨ་འདྲ་ཅིག་ཞུ་ཡོང་གི། ཨ་ན་བྱས་ཙང་ཁོང་གིས་དེ་བརྩམས་དགོས་ཡ་གི་རྒྱུ་རྐྱེན་ག་ཐུག་པ་རེད། དང་པོ་དེ་ཞུ་ཡོང་གི། ང་ཚོ་ཡིག་ཆ་གི་སྲིད་གཞུང་ཟེར་དགོས་ཡོད་ན། བཙན་བྱོལ་གྱི་སྒྲིག་འཛུགས་ཟེར་དགོས་ཡོད་ན། དེ་ག་དུས་ཚུད་པ་རེད། ཕྱི་ལོ་1960་ནས་འགོ་ཚུགས་ནས་དེ་ཚུད་ཚར། དེ་ནས་ལས་ཁུངས་ཚུད་དགོས་ས། ལས་ཁུངས་ཀྱི་ཁང་པ་དེ་ཚོ་སྐྱོ་པོ་ཞེ་དྲག་རེད། རྡ་རམ་ས་ལ་ཡི་གེ་གི་བར་མཚམས་དེ་གི་ཚུར་བརླག་བྱས་ནས། ད་བར་མཚམས་འདི་གའི་གི་རྦད་དེ་བཀའ་ཤག་གི་ལས་ཁུངས་དང་དེ་འདྲས་བཟོ་དགོས་ཡ་གི་འདི་མ་གཏོགས་དེ་དུས་སྐབས་ལ་དེ་ཡོད་མ་རེད། ད་ཁང་པ་དང་ཆ་རྐྱེན་ཕུན་སུམ་ཚོགས་པ་ཁ་སྐད་ཅིག་ཡོད་མ་རེད། དེ་ནས་ལས་ཁུངས་ནང་གི་ལས་བྱེད་དེ་ཚོ། དེ་ནས་དེ་རེད། བོད་ནས་ཚུར་སླེབས་འཇུག་གི་སྐུ་དྲག་རྒན་པ་དེ་ཚོ་རེད། ཨ་ནི་ལས་ཀ་བྱས་ནས་ཕན་ཚུན་འབྲེལ་བ་བྱེད་དགོས་ས་དེ་རྒྱ་གར་དང་ཕྱི་རྒྱལ་མི་དེ་ཚོ་རེད། ད་སྐད་ཀྱི་ཐོག་ནས་གོ་བརྡ་འཕྲོད་ཀྱི་ཡོད་མ་རེད། དེ་ནས་ཡི་གེ་གི་ཐོག་ནས་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཁག་དེ་དུས་ང་ཚོ་ཕན་ཐོགས་ཆེ་ཤོས་དེ་སུ་ཞུ་ཡོད་རེད་ཟེར་ན། ཁམས་དང་ཨ་མདོ་དང་ད་དབུས་ཀྱི་ཁུལ་ནས་ཕྱི་ལོ་1950་ང་ཁ་ཤས་ལོ་ལ་རྒྱ་གར་ལ་སློབ་གྲྭ་གཏོང་ཞོར་འཇུག་ རྡོ་རྗེ་གླིང་ལ་སློབ་གྲྭ་འགྲོ་སེན་ཇོ་སེབ་གི་ནང་རྟགས་ཞུ་ཡས་དེ་སློབ་གྲྭ་ཆེན་མོ་ཐོན་ཆོག་དང་། ཨ་ནི་རྒྱ་གར་རྡོ་རྗེ་གླིང་གི་སློབ་གྲྭ་འདི་གའི་ནང་འཛིན་གྲྭ་བདུན་པ་བརྒྱད་པ་ཐོན་ཆོག་དེ་ཚོ་ད་བཀའ་དྲིན་ཆེ་ཤོས་དང་ཕན་ཐོགས་ཆེ་ཤོས་ཤོག་ལ། དེ་སོགས་ལང་ཚོ་སློབ་གྲྭ་ཡར་སེ་ལོང་མ་ཞུ་གོང་ནས་དེ་ནས་བོད་གཞུང་གི་ལས་ཁུངས་ཁག་གི་ནང་ལ་དྲུང་ཡིག་བསྡད། སྐད་སྒྱུར་བསྡད། དེ་འདྲ་བྱས་ནས་དེའི་ནང་ནས་དཔེ་མཚོན་གཅིག་གཉིས་ཧ་གོ་ཡ་སུ་ཞིག་གོ་དགོས་ཟེར་ན། ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱི་སྲས་མོ་སྐུ་ཞབས་ཟེར་གི་ན་བུ་མོ་ཡོད་རེད་བ། འོ་དེ་གི་ཁྱོ་ག་དེ་ཟས་ནོར་དབང་འདུས། ཕ་ཡུལ་ངའི་ལུང་པ་འདི་རེད། དཀར་མཛེས་འདི་རེད། ཁོང་ཨ་ཞང་དེ་གི་ད་ནི་ཕ་ཡུལ་ལ་56གི་ད་ཕ་ཡུལ་ལ་དུས་འགྱུར་བཟུང་དུས་སྐབས་ལ་ཡར་ཁྲིད། ལྷ་ས་ཁྲིད། ལྷ་ས་ལ་ད་བརྟན་པོ་མི་ཡོང་བའི་རྗེས་མ་རྙོག་དྲ་ཡོང་ཆེད་ཡག་པོ་ཡོང་མི་ཡོང་བ་དེ་ཚད་དཔག་གཟིགས་ཁོང་། ཁོང་གི་ཨ་ཞང་དེ་གི་གྲྭ་ས་ཁོ་ར་སྤུན་ཆ་གྲྭ་པ་རྒན་པ་དེ་ཚོ་ལ་བཤད་བྱས་ནས་ད་ང་ཚོ་འདིར་ཅིག་བསྡད་ཡ་མི་འདུག་མ་གཏོགས་ད་ལྷ་ས་ལ་ཡག་པོ་ཁྱོན་ནས་ཡོང་ས་མ་རེད། ང་ཚོ་ཕ་ཡུལ་དེ་ཚོ་ཕར་ཐེ་སེ་སྦས་སེ་འགྲོ་སོང་ཟེར་དུས་སྐབས་ཁྱོད་ར་ཕར་ཁ་ཁ་བསྡད། འདི་སེ་འབྲས་དགའ་གསུམ་ཁྱོད་ལ་ཉི་མ་ཤར་བ་ནང་བཞིན་དུ་འདི་བོད་སྡེ་པ་བཞུགས་དེར་འདི་ལྷ་དང་བླ་མའི་གི་གདན་ས་རེད། ད་འདི་གཏོར་ཆོག་ཆོག་དང་བཤིག་ཆོག་ཆོག་དང་མཐོང་ཆོག་ཆོག་ཅིག་ག་ཡོད། ཁྱེད་ར་ཁ་དེ་ཕར་བདག་པོ་རྒྱག་བསྡད་ཟེར། དེ་ནས་ཁོ་ཁ་བདག་པོ་རྒྱག་འདི་ཐད་ནས་ཡིན་ན་ཁོ་ར་སྤུ་གུ་དེ་ཁོ་ར་ས་བདག་པོ་མ་རྒྱག་ནས་ཕར་གཏོང་དེ་ཚ་བ་དེ་རྒྱ་གར་ཕར་བཏང་། དེ་ནས་རྡོ་རྗེ་གླིང་སློབ་གྲྭ་ལ་བཞག་འོ་བྱས་ཙང་ད་ང་ཚོ་བོད་པ་བཙན་བྱོལ་ཤོར་དུ་ཚུད་པའི་སྐབས་ཁོ་འཛིན་གྲྭ་བརྒྱད་པ་རེད་དོ། དེ་ནས་ཨ་ཞང་དེ་ད་ཁྱེད་ར་བོད་སྡེ་པ་བཞུགས་ལ་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་རེད། ད་ཕན་ཐོགས་འདི་ལས་ཆེ་བཟོ་ཐབས་ཡོད་མ་རེད། ཁྱེད་ར་སློབ་གྲྭ་ག་ཚོད་ཡག་འདུག་འགྲོ་ན་འདྲ་མ་འགྲོ་ན་འདྲ་བོད་གཞུང་ལ་ཞབས་ཕྱི་ཞུ་ཡག་གྲགས་སུ་ཁྱེད་ར་ལས་ཀ་གལ་ཡོད་མ་རེད། རྡ་རམ་ས་ཡར་ཁྲིད་བྱས་དེ་ནས་ཡི་གེ་དྲུང་བྱས་ནས་བསྡད་རེད། འོ་བྱས་ཙང་སྐབས་དེ་དུས་ད། ལས་དྲུང་དེ་གའི་གི་ནང་ལོགས་ལ་དེ་ནས་བོད་ཡིག་ཡག་པོ་ཤེས་མཁན་གྱི་དེ་ནས་བོད་གཞུང་གི་གནའ་བོའི་གི་ད་སྐུ་དྲག་རྒན་པ་དེ་ཚོ་ཡོད་རེད། དེ་ནས་བོད་ཡིག་གི་ཤེས་ཚད་ཡག་པོ་མེད་མཁན་རྒྱ་གར་གྱི་སློབ་གྲྭ་ནང་ནས་ཚུར་སླེབས་འོང་མཁན་དབྱིན་ཇིའི་གི་དྲུང་ཡིག་དེ་ཚོ་ཡོད་རེད། འོ་བྱས་ཙང་སྐབས་དེ་དུས་ད་དབྱིན་ཇིའི་གི་དྲུང་ཡིག་དེ་འདྲའི་མང་པོ་ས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 ོ་གི་བོད་ཡིག་བྲིས་ཡག་གི་རང་ཅག་ཕེབས་འོང་རེད་མ་རེད། དེ་ཁོང་ཚོ་སྤྱིར་བཏང་གི་ཤེས་བྱ་ཡག་པོ་ཡོད་པ་ཡིན་ཙང་ནས་ཅིག་ལྟ་ས་ཅིག་ཡོད་ན་ལྟ་ཤེས་དགོས་ཀློག་ཤེས་དགོས། ཨ་ནི་བྱས་ཙང་ད་ལས་ཁུངས་ལ་བོད་ཡིག་བྲིས་གི་དེ་སྐབས་ལ་དག་ཆ་ཧ་མ་གོ་ན་དེ་དེ་སྐབས་ལ་སྨོན་ལམ་ཚིག་མཛོད་ཀློག་རྒྱུ་ཡོད་མ་རེད། གུ་གལ་ཀློག་རྒྱུ་ཡོད་མ་རེད། ཁ་ཁ་ཅིག་ཡོད་མ་རེད། འོ་སྐབས་དེ་དུས་ད་བྲག་གཡབ་བློ་ལྡན་ཤེས་རབ་ཁོང་རྣམ་པ་དགུང་ལོ་ཞེ་བཞི་རེད། ཡོན་ཏན་ཆེན་པོ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་མ་འོངས་པ་ཁོ་རང་གི་རྒྱུན་འཛིན་ད་རེ་བ་བཅའ་ས་ཨ་དང་པོ་དེ་རེད། དེ་ནས་གནའ་སྔ་མ་ཡིན་ན་དེ་རེད། ཧོ་ཐོག་ཐུ་ད་བོད་ཀྱི་བླ་མ་སྤྲུལ་སྐུ་ནང་ལ་ཆེ་ཤོས་ཀྱི་གྲས་རེད། དེ་ནས་ཡོན་ཏན་ཡིན་ན་ཆེན་པོ་ཞེ་དྲག་རེད། ལོ་ཞེ་བཞི་རེད། འོ་བྱས་ཙང་དེ་དུས་སྐབས་ལ་དེ་ནས་རྡ་རམ་ས་ལ་ལ་དེ་ནས་བོད་ཀྱི་བླ་མ་དཔོན་ར་སྟོད་སྐྱོང་ལྷ་རིན་པོ་ཆེ་འདྲ་བོ་དང་དེ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ད་ས་དགེ་གཉིས་སུ་བཀའ་དྲུང་བོན་ཟེར་བླ་མ་མཁས་པ་ཆེ་རེ་ཆེ་ཚད་དེ་ནས་རྡ་རམ་ས་ལ་ཡར་སྐོང་བྱས་ནས་སློབ་གྲྭ་གི་སློབ་དེབ་གཟིགས་པ་རེད། དེ་ནས་ལས་ཁུངས་ཁག་གི་ལས་བྱེད་དེ་ཚོ་ལ་ཡང་ཅིག་འདི་འདྲའི་ཟབ་སྦྱོང་སྤྲད་ཡ་དེ་རིགས་མང་པོ་གཟིགས་ཡོད་ཟེར། ད་དེ་དུས་ཕན་ཐོགས་ཆེ་ཤོས་ཁ་ཡ་རོ་ཅིག་ག་རེ་བྱུང་ཟེར་ན། བྲག་གཡབ་བློ་ལྡན་ཤེས་རབ་ཀྱི་ཚིག་མཛོད་གསར་པ་དེ་བསྒྲིགས། བསྒྲིགས་དགོས་པའི་དམིགས་ཡུལ་ཁོ་རང་ག་རེ་བྱས་ནས་བསྒྲིགས་རེད་ཟེར་ན། རྡ་རམ་ས་ལ་གཞུང་ཞབས་ཁག་གི་ལས་བྱེད་ཕོ་གསར་མོ་གསར་དེ་ཚོ་གི་དེ་ནས་བོད་ཡིག་ཁྲིད་ཀྱི་དེ་སྐབས་ལ་དག་ཆ་གི་འདོན་དགོས་རེད་མ་རེད། དེ་ཚོ་གི་ཆེད་དུ་ཚིག་མཛོད་དེ་གཟིགས། ཁྱོད་ཚོ་མཐོང་མྱོང་ཡོད་ན་མ་མྱོང་ན། ང་སྔས་མ་བློ་གསལ་གླིང་པའི་དེ་པར་ཁང་ཞེ་དྲག་བསྡད་དེ་སྐབས་ལ་པར་ཁང་ནང་བསྡད་དེ་འདུག་ངས་མཐོང་མྱོང་དེ། འོ་དེ་རེད། བསྒྲིགས་དགོས་ཡག་གི་རྒྱུ་རྐྱེན་དེ་འདྲས་བྱས་ནས་བསྒྲིགས་པ་རེད། སྒྲིག་སྟངས་དེ་དཔེ་ག་འདྲས་བྱས་ནས་བལྟས་ནས་བསྒྲིགས་པ་རེད། དོན་ཚན་གཉིས་པ་དེ། དེ་ནས་ང་ཚོ་བོད་པའི་གི་བརྡ་སྤྲོད་རིག་པའི་གཞུང་ལུགས་དེ་ལ་རྩ་བའི་ཆ་ནས་ཁག་མི་འདྲ་བ་གསུམ་ཡོད་རེད། མིང་ཚིག་དག་ཆ་དེ་ཚོ་གསལ་པོ་བཟོ་ཡག་གི་ཆེད་དུ་ཨ་ནི་དག་ཡིག་ཟེར་མཁན་གཅིག་བྱས། ཚིག་ཕྲད་ན་ཚིག་མར་སྒྲིག་གི་དེ་སྐབས་ལ་ཨ་ནི་ཚིག་དེ་ཚོ་མར་ག་རེ་ཟེར་དགོས་རེད། ཆ་སྒྲིག་ཡག་ལ་ཚིག་དེ་ཚོ་ཕན་ཚུན་མཐུད་ཆ་སྤྲད་པ་ཞེས་པའི་གི་ཆ་ཤས་ཚིག་ཕྲད་ཟེར་མཁན་གཅིག་ཡོད་རེད། དེ་གསལ་པོ་བཟོ་ཡག་གི་ཆེད་དུ་ཨ་ནི་སུམ་ཅུ་པ་ཟེར་མཁན་གཅིག་ཚིག་ཕྲད་ཀྱི་ཆ་སྒྲིག་ཡ་དེ་ཡང་དེའི་ནང་ནས་དཀའ་ལས་ཁག་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཚོ་གསལ་པོ་བཟོ་ཡག་གི་ཆེད་དུ་རྟགས་ཀྱི་འཇུག་པ་ཟེར་མཁན་དེ་ས་ལ་སུམ་རྟགས་དག་ཟེར་ལབ་ཀྱི་ཡོད་རེད། འོ་དེ་གསུམ་གྱི་ནང་ལ་ད་ཁ་ཚ་དགོས་གཏུགས་མི་དགོས་དང་པོ་དེ་དག་དེ་རེད། དག་ཆ་དེ་རེད། འོ་བྱས་ཙང་དེ་གསལ་པོ་ཡོང་ཡ་རང་གི་ཆེད་དུ་ཁོང་གིས་ད་ད་དེ་བསྒྲིགས་པ་དེ་སྒྲིག་སྟངས་དེ་བྱས་ཙང་དེ་ནས་གནའ་སྔ་མ། ཐེངས་དང་པོ། མིང་ཚིག་དག་ཆ་སྒྲིག་ཡ་དེ་ག་དུས་བསྒྲིགས་པ་རེད། དུས་རབས་བརྒྱད་པའི་སྐབས་སུ། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ། གསུང་རབ་བོད་བསྒྱུར་བཟོ་ཡ་གི་འགོ་འཛུགས་བྱས་པ་རེད། དེ་དུས་སྐབས་ལ་ཨ་ནི། མིང་མཛོད་ཟེར་དགོས་ཡོད་ན་ཚིག་མཛོད་ཟེར་དགོས་ཡོད་ན་བརྡ་དག་ཟེར་མཁན་དེ་ཐེངས་དང་པོ་བསྒྲིགས་པ་རེད། དེ་དང་པོ་བསྒྲིགས་དུས་སྐབས་ནས། རྒྱ་གར་སྐད་དང་བོད་སྐད་གཉིས་ཤེས་བྱ་བྱས་ནས་བསྒྲིགས་པ་རེད། རྒྱ་གར་སྐད་ཀྱི་ཐོག་ཏ་ཐཱ་ག་ཏ་ཡིན་ན་བོད་སྐད་ཐོག་དེ་བཞིན་གཤེགས་པ་འཇུག་དགོས་ཟེར་ནས་བྲིས། ང་ཚོ་བོད་པའི་ལོ་རྒྱུས་ཐོག་ལ་ཡིག་ཐོག་ལ་མར་འབྲི་ཤེས་ན་རེ་བྲིས་བཞག་ཡ། མིང་ཚིག་དག་ཆ་གི་ག་རེ་ཟེར་དགོས་རེད། དག་ཡིག་བྲིས་བཞག་ཐེངས་དང་པོ་དེ་དེ་རེད། ཡིན་ན་དེ་མགོ་ནས་ཞུས་བར་དུ་མ་གཏོགས་རྒྱ་གར་གྱི་ཚིག་རྐྱང་རྐྱང་ཚིག་ཁ་ནས་དེ་བོད་སྐད་ཐོག་བསྒྱུར་མཛད་རེད་མ་གཏོགས་བོད་རང་གི་གདོད་མ་ནས་ཡོད་པའི་མིང་གི་མཛད་ཟེར་མཁན་མ་རེད་དེ། ད་དུས་རབས་དགུ་པའི་ནང་ལ་དེ་གི་ག་རེ་ཟེར་དགོས་རེད། བེད་སྤྱོད་ཀྱི་མ་འདང་ནས་དེ་ནས་སྒྲ་སྦྱོར་བ་གཉིས་བྲིས་པ་རེད། འབྲི་སྟངས་དེ་ག་རང་རེད། དེ་ཚོ་ལ་མིང་མཛད། དེ་ཚོ་གི་སྒྲ་འདྲ་པོ་དེ་ག་འདྲ་ཅིག་བྲིས་ཡོད་རེད་ཟེར་ན། རྒྱ་གར་གྱི་ལུང་པའི་ནང་ལོགས་ལ་གནས་རི་བོ་རི་བྱས་ནས་སངས་རྒྱས་བཅོམ་ལྡན་འདས་ས་ནས་མར་བོང་བྱས་ནས་དེ་ནས་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དང་དེ་ནས་ཚོགས་ལམ་སྦྱོར་ལམ་སྒོམ་ལམ་མ་ལམ་ལ་དེ་འདྲ་བྱས་ནས་ཁོ་ས་ལམ་དང་གྲུབ་མཐའ་གི་རྣམ་གཞག་བྱས། ཨ་ནི་ག་རེ་ཟེར་ས་དང་ལམ་འདི་འདྲ་བྱས་ནས་མར་བྲིས་པ་རེད་མ་གཏོགས་མིང་ཚིག་གི་བང་རིམ་དང་ཡི་གེ་གི་ག་རེ་ཟེར་དགོས་རེད། མིང་གཞི་གི་བང་རིམ་ཟེར་མཁན་ན་དེ་འདྲ་གས་བྲིས་ཡོད་མ་རེད། དེ་ང་ཚོ་བོད་པའི་གི་བརྡ་དག་འབྲི་སྟངས་གི་ནང་ལོགས་ནས་བྱུང་རིམ་དང་པོ་དེ་རེད། ད་བྱུང་རིམ་གཉིས་པ་དེ་ག་དུས་འགོ་ཚུགས་རེད། དུས་རབས་11པའི་སྐབས་ལ་བློ་ལྡན་ཤེས་རབ་ཀྱིས་དག་ཡིག་ཉེར་མཁོ་17དེ་བྲིས་པ་རེད། དེ་འབྲི་སྟངས་ག་འདྲ་བྱས་ནས་བྲིས་པ་རེད་ཟེར་ན་ཐབས་ལམ་གཞན་ཞིག་བསྟེན་པ་རེད། སྒྲ་འདྲ་བ་གང་ག་མཉམ་དུ་མར་བསྒྲིགས་ནས་འགྲོ་ཡ་དེ་བྱས་ནས། དཔེར་ན་དཀའ་ལས་རྒྱབ་པ་ད་ཀ་ཡིག་ཟེར་མཁན་དང་དཀའ་ལས་ཆེ་བ་བ་ཀ་ཡིག་ཟེར་མཁན་གྱི་བཟོ་འདྲ་ཆ་བཞག་ན་སྒྲ་འདྲ་བ་གཅིག་པོ་མར་བསྒྲིགས་ནས་འགྲོ་ཡ་འགོ་འཛུགས་བྱས་པ་རེད། བྱས་ཙང་བརྡ་དག་ཡིན་པ་ལ་བརྡ་དག་འབྲི་སྟངས་ཀྱི་སྒྲ་གཞི་དང་ཁ་ཕྱོགས་འདྲ་བ་དེ་ག་རེ་ཤེས་ས་རེད་བ། དེ་ནས་མར་དུས་རབས་12པའི་གི་ནང་ལོགས་ལ་རེད། 13པའི་གི་ནང་ལོགས་ལ་སྡེ་དགེ་གངས་དཀར་དེ་ནས་ག་རེ་ཟེར་དགོས་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་རྣམ་པའི་གངས་དཀར་གི་འབྲི་ལུགས་དེ་དཔེར་ན་སྔོན་འཇུག་གངས་དཀར་གི་ཕྱོགས་གཅིག་ལ་འབྲི་ཡ་འདྲ་པོ་དང་། ཨ་ནི་མགོ་ཅན་ཕྱོགས་གཅིག་ལ་འབྲི་ཡ་གི་བཟོ་འདྲ་པོ་དེ་འདྲས་དང་། སྒྲ་འདྲ་བ་ཕྱོགས་གཅིག་ལ་འབྲི་ཡ་གི་བཟོ་འདྲ་པོ་དེ་འདྲས་བྱས་ནས་བྲིས་པ་རེད། དེ་ང་ཚོའི་བརྡ་དག་འབྲི་སྟངས་ཀྱི་འཕེལ་རིམ་གཉིས་པ་དེ་རེད། དེ་ནས་དེ་ཚོ་ཡང་སྟབས་བདེ་པོ་རྐྱང་རྐྱང་བྱས་ནས་བྲིས། ད་བརྡ་དག་འབྲི་སྟངས་ཀྱི་འཕེལ་རིམ་གསུམ་པ་འདྲ་བ་དེ་ག་དུས་ཚུགས་པ་རེད། ཞྭ་ལུ་ལོ་ཙཱ་བ་ག་བྱུང་བ་རེད། ཞྭ་ལུ་ལོ་ཙཱ་བ་ཁོ་རང་བྱས། ཁོ་རང་གི་སློབ་མ་དེ་ནས་བརྡ་དག་ལ་སྐད་གྲགས་ཆེ་ཤོས་ཨང་དང་པོ་དཔལ་འཁོར་ལོ་ཆོས་མཛད་ལོ་ཙཱ་བ། ཨ་ནི་ག་རེ་ཀརྨ་མཁས་གྲུབ་ག་རེ་བ་མིང་། དཔལ་འཁོར་ལོ་ཙཱ་བ་མིང་ག་རེ་ལ། ཀརྨ་འཕྲིན་ལས་ལ་བ་ཅེ་ལོག་ཅེ་དེ། ཀརྨ་འཕྲིན་ལས། ཀརྨ་འཕྲིན་ལས་ཆེ་ཤོས་གཉིས་ཡོད་རེད། བཀའ་བརྒྱུད་ལ། ཀརྨ་འཕྲིན་ལས་རྒན་པ་དེ་ལ་ཨ་ཀ་རྟོགས་ལྡན་ཀརྨ་འཕྲིན་ལས་ཟེར་ཏེ་འཇམ་མགོན་ཀརྨ་པ་མི་ཕྱེད་རྡོ་རྗེ་གི་མཚན་ཉིད་ཀྱི་དགེ་རྒན་རེད། དཔེ་མཁས་པ་རེད། སྐད་གྲགས་ཆེན་པོ་རེད། ཨ་ནི་ཀརྨ་འཕྲིན་ལས་ཆེ་བ་དེ་དེ་དཔལ་འཁོར་ལོ་ཙཱ་བ་ཀརྨ་འཕྲིན་ལས་རེད། ཡང་ཁོང་གིས་ག་རེ་ཟེར་དགོས་རེད། དག་ཡིག་ངོ་སྤྲོད་དེ་བྲིས་པ་རེད། དེ་འབྲི་སྟངས་ག་འདྲ་ཞིག་བྲིས་པ་རེད་ཟེར་ན། ད་ལྟ་རྔོག་ལོ་ཙཱ་བ་ཁོང་ཚོ་འབྲི་སྟངས་འདྲ་དེ་གཅིག་པ་རེད། སྒྲ་གདངས་གཅིག་པ་བྱས་ནས་དང་པོ་མིང་གཞི་བང་རིམ་བྱས་ནས་མར་བྲིས་པ་རེད། ཀ་ཁ་ག་ང་ཡིན་ན་ཡང་དེ་མིང་གཞི་བང་རིམ་དེ་གོ་རིམ་ལྟ་ཕྱོགས་སུ་བྲིས་ཡོད་མ་རེད། སྒྲ་གདངས་འདྲ་བ་གང་ག་ཕྱོགས་གཅིག་ལ་མར་བྲིས་པ་རེད། དེ་འབྲི་སྟངས་ཀྱི་ཐབས་ལམ་གཅིག་རེད། ད་ནང་བཞིན་གྱི་དེ་ཅོག་སྟེང་རིན་ཆེན་བཀྲ་ཤིས་ཀྱིས་དེ་བྲིས། བརྡ་གསར་རྙིང་བྲིས། ཅོག་སྟེང་རིན་ཆེན་བཀྲ་ཤིས་ཀྱིས་བརྡ་གསར་རྙིང་འབྲི་སྟངས་ཀྱི་བརྡ་དག་འབྲི་སྟངས་དེ་ཡང་ཁ་ཁ་རེད། ཁོང་གིས་ཁུངས་འདི་འདྲ་བ་དེ་སུ་ལ་ཡར་བཏོན་ནས་བྲིས་པ་རེད་ཟེར་ན། དུས་རབས་13པའི་གི་དུས་འགོ་གི། འདི་དབུས་པ་བློ་གསལ་ལ་བྲིས་པ་རེད། དབུས་པ་བློ་གསལ་གྱིས་བརྡ་གསར་རྙིང་གི་ཚིག་མཛོད་བྲིས་པ་རེད། ལོ་རྒྱུས་ཀྱི་ཐོག་ལ་བརྡ་གསར་རྙིང་གི་ཚིག་མཛོད་ཐེངས་དང་པོ་འབྲི་མཁན་དེ་སུས་བྲིས་པ་རེད། དབུས་པ་བློ་གསལ་གྱིས་བྲིས་རེད། མང་པོ་ཡོད་མ་རེད། ཤོག་ལྷེ་10མ་གཏོགས་ཡོད་མ་རེད། དབུ་མའི་ཐོག་ལ་བྲིས་ཡོད་འདུག་མ་གཏོགས་དབུ་ཅན་ཐོག་ལ་ཚིག་ཆེན་པར་རྒྱག་དེ་འདྲ་བཟོ་ཡོད་མ་རེད། མཛད་པ་འཕྲིན་ལས་དེ་གས་རྒྱས་ཐུབ་ཡོད་མ་རེད། ཁོང་གིས་དཔེ་ལྟ་ས་དེ་སུ་ལ་བལྟས་པ་རེད་ཟེར་ན། ཁོ་རང་གི་དགེ་རྒན་སྐྱོ་ལྡན་རིག་པའི་རལ་གྲི་གིས་ཨ་ནི་ག་རེ་ཟེར་དགོས་རེད། སྒྲ་ཡི་གཏེར་ཆེན་ངག་གི་དབང་ཕྱུག་དྲི་མ་མེད་མདོ་གི་རྒྱན་ཟེར་མཁན་དེའི་ནང་ལོགས་ལ། དོན་ཚན་ལྔ་ཙམ་ཐོག་ནས་བྲིས་པ། དེའི་ནང་ལོགས་ནས་དོན་ཚན་དང་པོ་དེ་མིང་གི་སྐོར་བཤད། མིང་གི་སྐོར་བཤད་ཡོང་དུས་སྐབས་ལ་བཀས་བཅད་རིམ་པ་དང་པོ། བཀས་བཅད་རིམ་པ་གཉིས་པ། བཀས་བཅད་རིམ་པ་གསུམ་པ་ཟེར་དེ་ཚང་བཤད་མཁན་གང་ག་དེ་དང་པོ་སུས་བཤད། སྐྱོ་ལྡན་རིག་པའི་རལ་གྲིས་བཤད། བྱས་ཙང་སྐྱོ་ལྡན་རིག་པའི་རལ་གྲི་གི་བརྡ་གསར་རྙིང་གི་མིང་མཛོད་དེ་ལེའུ་གཅིག་མ་གཏོགས་ཡོད་མ་རེད། ཉུང་ཉུང་རེད། དེའི་ནང་ལོགས་ནས་དེ་ནི། བཀས་བཅད་རིམ་པ་དང་པོའི་སྐབས་སུ་བརྡ་རྙིང་པ་འདི་རེད། བརྡ་གསར་པ་འདི་ལ་ཕབ་རེད། བཀས་བཅད་རིམ་པ་གཉིས་པའི་སྐབས་ལ་བརྡ་རྙིང་པ་འདི་རེད། བརྡ་གསར་པ་འདི་ལ་ཕབ་རེད། དེ་དུས་རབས་དབྱེ་མཚམས་བྱས་ནས་བྲིས་པ་རེད། མིང་ཚིག་གི་དག་ཆ་གི་དེ་མ་རེད། བང་རིམ་བྱས་ནས་བྲིས་ཡོད་ལ་མ་རེད། ཀ་ཁ་ག་ང་གི་བང་རིམ་བྱས་དེ་བྲིས་ཡོད་ལ་མ་རེད། གཅིག་བྱས། གཉིས་པ་དེ་ག་རེ་ཟེར་དགོས་རེད། སྒྲ་འདྲ་བ་བང་རིམ་བྱས་ནས་བྲིས་ཡ་དེ་བྲིས་ཡོད་མ་རེད། བྱས་ན་ག་རེ་ཐོག་ནས་བྲིས་ཡོད་རེད་ཟེར་ན། དུས་རབས་དབྱེ་མཚམས་བྱས་ནས་བྲིས་ཡོད་རེད། བཀས་བཅད་རིམ་པ་དང་པོའི་དུས་རབས་ག་གི་མིང་ཚིག་འདི་འདྲས་བྱས་ཏེ། ཨ་ནི་བརྡ་གསར་པ་འདི་ཟེར་བ་ལ་དེ་འདྲས་བྲིས་ཡོད། ཤེས་ས་རེད་བ། དེ་བརྡ་དག་འབྲི་སྟངས་ཀྱི་རྣམ་པ་གཞན་གཅིག་རེད། ཨོ་ཡ། དེ་ཚོ་གང་ག་ སྡོམ་ཚིག་རེད་ད། ད་ང་ཚོ་གཅིག་གི་དེ་ཚོ་བྲིས་ཡོད་ལ་མ་རེད། བཤད་ཡོད་ལ་མ་རེད་དེ་ཚོ། འོ་ཡ། དེ་འདྲས་བྱས་ནས་ད་དེ་གི་གྲ་རྒྱས་ཤོས་བྲི་མཁན་དེ་སུ་རེད། སྐྱོབ་སྟོན་རིན་ཆེན་བཀྲ་ཤིས་ཀྱིས་ད་སང་ཁྱོད་ཚོ་ལ་དེ་ལྷག་བསྡད་བཞག་ཡོད་ར་ངོ་མ། འོ་དེ་འབྲི་སྟངས་དེ། དེའི་འབྲི་སྟངས་དེ་ག་འདྲ་བྱས་ནས་འབྲི་དགོས་རེད་ཟེར་ན། དུས་རབས་དབྱེ་མཚམས་བྱས་ནས། བཀས་བཅད་རིམ་པ་དང་པོ་གཉིས་པ་གསུམ་པ་བྱས་ནས་འབྲི་གི་རེད་མ་གཏོགས་མིང་ཚིག་དག་ཆ་གི་བོང་རིམ་དེ་མ་རེད། ཨ་ནི་སྒྲ་འདྲ་བའི་བོང་རིམ་དེ་མ་རེད། དེ་རེད། ད་དེ་ནས་མར་ལ་མུ་མཐུད་ནས་ང་ཚོས་བྱིས་པ་དོ་ཡི་འདྲ་མི་འདྲ་འབྲི་མཁན་ཤོར་དེ་ཚོ་གང་ག་གི་སྒྲོམ་གཞི་གཙོ་བོ་དཔེ་ལྟ་ས་དེ་སུ་ལ་བལྟས་ཡོད་རེད་ཟེར་ན། དུས་རབས་11པ་གི་རྔོག་ལོ་ཟློས་ཤེས་རབ་ཀྱི་དོ་ཡི་དང་། ཨ་ནི་འཇང་གི་ས་སྐྱ་པཎྜི་ཏ་གི་ག་རེ་ཟེར། སྡེབ་སྦྱོར་རིན་ཆེན་རྒྱ་མཚོ་རྒྱུད་སྡེ་དེ་ཚོ་ལ་བལྟས་ནས་བྲིས་པ་རེད། ད་དུས་རབས་20པའི་གི་ནང་ལོགས་ལ་ང་ཚོ་བོད་པའི་གི་ནང་ལོགས་ལ་བརྡ་དག་འབྲི་སྟངས་དཔེ་སོགས་མི་འདྲ་བ་ཆེན་པོ་ཤིང་རྟ་གི་སྲོལ་མི་འདྲ་མ་སོང་ཆེན་པོ་ཆེན་པོ་ཅིག་སླེབས། དེ་ག་འདྲ་བྱས་ནས་སླེབས་པ་རེད་ཟེར་ན། ཀ་ཁ་ག་ང་ནས་དག་ཆ་རིམ་པས་བྱས་ཏེ་ང་ཚོ་ཀ་ཁ་ག་ང་བོང་རིམ་ཐག་ཆོད་ཡོད་རེད་བ། དང་པོ་ག་རེ་ཟེར། ཀ་དེ་དེ་ནས་ཀ་གི་གུ་ཆད་པ། དེ་ནས་ཀ་ཞབས་ཀྱུ་ཀ་འགྲེང་བུ་ཀེ་ན་རོ་རེད། དེ་ནས་ཀ་ཡ་བཏགས་དེ་ཀ་ར་བཏགས་ཀ་ར་དེ་འདྲ་བྱས། དེ་ནས་ས་ཀ་བཏགས་ར་ཀ་དེ་འདྲ་བྱས་ནས་མར་བོང་རིམ་ཐག་ཆོད་ཁོ་བོང་རིམ་ཏག་ཏག་བྱས་ནས་མར་བསྒྲིགས་འགྲོ་གི་འདུག་སོ་དེ་བརྩིས་པ་རེད། དེ་ཐེངས་དང་པོ་ག་དུས་བརྩིས་པ་རེད། དུས་རབས་20སྐབས་ལ་གཞི་ནས་ང་ཚོ་བོད་པས་བསྒྲིགས་པ་རེད། དེ་འབྲི་སྟངས་དེ་ཡག་ཤོས་ཅིག་རེད། དེ་དུས་རབས་20སྐབས་ལ་འགོ་བཙུགས་མཁན་དེ་སུས་བཙུགས་རེད། སོག་པོ་དགེ་བཤེས་ཆོས་གྲགས་ཀྱིས་བཙུགས་རེད། སོག་པོ་དགེ་བཤེས་ཆོས་གྲགས་བཙུགས་ནས་བསྒྲིགས་པའི་དོ་ཡི་དེ་ལ་བོད་ཀྱི་བརྡ་དག་མིང་ཚིག་གསལ་བ་ཟེར་བ་རེད། དེ་འདྲའི་སོག་པོ་དགེ་བཤེས་ཆོས་གྲགས་བསྒྲིགས་དེ་སུའི་ལམ་སྟོན་འོག་ནས་བསྒྲིགས་པ་རེད། སུའི་བསླབ་བྱའི་འོག་ནས་བསྒྲིགས་པ་རེད་ཟེར་ན། སོག་པོ་དགེ་བཤེས་ཆོས་གྲགས་ཨ་ནི་དེ་འདྲའི་འབྲི་ཡག་གི་ཐོག་ལ་དཀའ་ལས་མང་པོ་རྒྱག་ཐུབ་མཁན་དང་བརྩོན་འགྲུས་ཆེན་པོ་བཟོ་ཐུབ་མཁན་རྨང་གཞི་ཡག་པོ་ཡོད་མཁན་ཅིག་རེད། དེ་ནི་ལམ་སྟོན་དེ་ཐོབ་མེད་ན་ཁོ་འབྲི་མི་ཐུབ་པ་དང་། ལམ་སྟོན་དེ་ཐོབ་ན་འབྲི་ཐུབ་མཁན་དེ་སུ་ལ་བལྟས་པ་རེད་ཟེར་ན། མདོ་སྨད་པ་དགེ་འདུན་ཆོས་འཕེལ་ག་རེ་རེད། ཁོང་ལ་ལམ་སྟོན་བཟོ་མཁན་གང་ག་དགེ་འདུན་ཆོས་འཕེལ་རེད། དགེ་འདུན་ཆོས་འཕེལ་དེ་འདྲའི་ལམ་སྟོན་དེ་ག་ནས་ཐོབ་རེད་ཟེར་ན། ཁོ་བོད་ལུང་པ་ནས་བརྒལ་ནས་ལ་རྒྱ་གར་སོང་ཞིག་རྒྱ་གར་ལུང་པ་ནས་བསྡད། རྒྱ་གར་ལུང་པར་བསྡད་པ་མ་ཟད། ལེགས་སྦྱར་སྦྱངས་པ་རེད། ལེགས་སྦྱར་སྦྱངས་པ་མ་ཟད་དབྱིན་ཇི་སྦྱངས་པ་རེད། དེ་ནས་མི་ཁོ་རང་མི་ཡི་ཁྱེད་ན་ད་མི་ཐག་ཆོད། ད་མི་གི་ནང་ནས་ཐག་ཆོད་ཐག་ཆོད་དེ་ལས་ཐག་ཆོད་མི་ངེས་པ་གྲས་མཐའ་མ་ཅིག་རེད། རྣམ་དཔྱོད་ཀྱི་རྩལ་གྱིས་མི་གི་ནང་ནས་ད་གྲས་མགོ་ཁོ་རང་གང་ཕེ་ཤེས་མི་ངེས་གི་མི་ཅིག་རེད། ཁྱེད་ནས་ཤེས་པ་དང་རྣམ་དཔྱོད་གཉིས་ཕར་ཚུར་མགོ་ཐོད་ཐག་མེད་མཁན་གྱི་ཡ་མཚན་ཅིག་གི་མི་ཅིག་རེད། འོ་ཡ། ད་ཁོང་གིས་བཟོ་བྱས་ཙང་ཨ་ནི་རྒྱ་གར་སླེབས་བལྟས་ཡོང་དུས་ག་ལ་རྒྱ་གར་ལ་ག་རེ་ཡོད་རེད་ཟེར་ན། དབྱིན་ཇི་གི་ཌིག་ཤི་ན་རི་མང་པོ་ཡོད་རེད། དབྱིན་ཇི་གི་ཌིག་ཤི་ན་རི་བསྒྲིགས་ཡོང་རྒྱུ་དེ་ཚོ་གང་ག་ABCD་ནས་བང་བྱས་ནས་བསྒྲིགས་པ་མ་ཟད། ཨེ་ནས་མར་ལ་ཁོ་རང་བང་རིམ་ཐག་ཆོད་ཟེར་མཁན་མར་འཕྲོས་ནས་བསྒྲིགས་ཡོད་རེད། དེའི་རིགས་ལམ་དེ་བརྟན་པོ་དང་གལ་ཆེན་པོ་དང་ཚད་བདེ་བོ་ཡིན་པས་ཁྱད་ཆོས་དེ་དགེ་འདུན་ཆོས་འཕེལ་གྱིས་མཐོང་བ་རེད། དེ་མཐོང་བ་ནང་བཞིན་ད་ཚུར་འཁྱེར་ཡོང་བྱས་བྱས་ནས་ད་དགེ་འདུན་ཆོས་འཕེལ་གྱིས་དེ་གི་ལམ་སྟོན་དེ་སོག་པོ་དགེ་བཤེས་ཆོས་གྲགས་ལ་གཟིགས། སོག་པོ་དགེ་བཤེས་ཆོས་གྲགས་ལ་གཟིགས་ཀྱིས་ཁོང་གི་འབྲི་སྟངས་དེ་ཐབས་ཤེས་ག་འདྲ་བྱས་ནས་བསྒྲིགས། ཅེས་བྱས་ན་རྗེས་མ་ཁྱོད་ཚོ་ལ་དེ་འདྲའི་གི་ལས་ཀ་བཟོ་གི་ཐོན་ན་མི་ཤེས། ད་ཡིན་ན་དེ་རིང་ག་ཚོད་དེ་སའི་སྒེར་ཚ་དེ་ག་ལ་ཡང་དེ་འདྲའི་བཟོ་གི་མེད་མི་ཤེས། སོག་པོ་དགེ་བཤེས་ཆོས་གྲགས་ཀྱིས་སོག་པོ་བོད་ཀྱི་བརྡ་དག་མིང་ཚིག་གསལ་བ་འདི་བྲིས་ཏེ་ག་འདྲ་བྱས་ནས་བྲིས་ཡོད་རེད། ཁོང་གིས་ཤིང་འབོ་དེ་འདྲས་ང་ཚོ་དེ་འདུག་བ། སྨན་པ་དེ་ཚོ་ལ་སྨན་བླུག་ས་ཤིང་འབོ་ཡོད་བ། འདི་འདྲ་ཚུར་ཐལ་ཡོང་མཁན་འདུག་བ། དེ་འདྲས་ཅིག་གི་འབོ་30་སྤྲད། དེ་ནས་བཀའ་འགྱུར་ཀློག་བཀའ་འགྱུར་ནང་ནས་མིང་ཚིག་གསར་པ་སླེབས་འོང་དུས་སྐབས་ལ་མིང་ཚིག་གསར་པ་དེ་ཀ་ཁོང་ཁ་ཁོ་ག་རེ་ཡིན་ན་དེ་བྲིས་ནས་ལ་འབོ་དེ་འདྲ་བླུགས་བཞག་དེ་འདྲས་བྱས་ནས་བླུགས། ད་ག་ནང་བཞིན་གྱི་དེ་ནས་ག་རེ་ཟེར་དགོས་རེད། མངོན་བརྗོད་སྐོར་རེད། སྡེབ་སྦྱོར་སྐོར་རེད། སྙན་ངག་སྐོར་རེད། ད་ལྟ་མིང་ཚིག་ཡོད་ས་དེ་སྐད་གྲགས་ཆེ་རེ་ཕྱིན་ཚད་ཀློག་ད་གཙོ་ཆེ་བ་དེ་བཀའ་འགྱུར་བསྟན་འགྱུར་ཡིན་ཀློག་ཟེར། བཀའ་འགྱུར་བསྟན་འགྱུར་ཡི་གེ་གཅིག་ཀྱང་མ་ཆད་པ་བྱས་ནས་ཀློག་དེའི་ནང་ལ་མིང་ཚིག་རེ་རེ་སླེབས་འོང་དུས་སྐབས་ལ་བྲིས་བྱས། དེ་ནས་ཀ་ཁོང་དུ་བླུགས། དེ་འདྲས་བྱས་ནས་ད་འབོ་30་དེ་ནས་བརྡ་དག་ཡར་གསོག་རེད། ད་དེ་གསོག་ཚར་བའི་རྗེས་ལ་གཞི་ནས་ད་ཀ་ཁོང་འབོ་དེ་ཚིག་ལས་དེ་ནང་ལ་ཤོག་གུ་རེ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 ་ལས་ད་དེ་བང་རིམ་མར་བསྒྲིགས་རེད་ཟེར། ད་དེ་རིང་ཁ་སང་ཡིན་ན་ང་ཚོ་འདི་གི་ཀམ་པུ་ཊར་ཨོ་ཊོ་མོ་ཊ་མར་བསྒྲིགས་ནས་བུད་འགྲོ་རེད། ཨོ་ཊོ་མོ་ཊ་བྲིས་སྟངས་དེ་ཤེས་ཀྱི་ཨེ་ཡོད། ཤེས་ཀྱི་ཡོད། ད་ང་ཁ་སང་ངས་རྗེས་ད་འདི་བཤད་རེད་དྲན་སོང་། ང་རྒན་ཕུན་ཚོགས་ཉི་མས་དེ་མར་བསྒྲིགས་རོགས་གྱིས་ཟེར་ནས་གཅིག་ལྟོས་དང་ཡ་ཡ་ཟེར་ནས་ངས་ཡ་གཉིས་བྲིས་ནས་བཞག་འདུག་ཨ་ནི་ཡ་གཉིས་དེ་གི་དེ་ཆགས་ས་ཆ་མ་ཆགས་ནས་ཡ་རེད་ཟེར་འདུག་ད་ཁྱེད་ནས་ཡ་སྐྱོན་པར་ཁོ་ལ་བཟོ་ཐབས་ཡོད་མ་རེད་ལགས། དེ་ཀམ་པུ་ཊར་ནང་ལན་བྲིས་སར་གཅིག་བསྒྲིགས་གི་འདུག་ཏག་ཏག་མར་བསྒྲིགས་པ་འདྲ། ངས་མ་བོད་རེད་ང་ཚོ་བོད་རྒྱ་སེ་གི་དེ་བསྒྲིགས་ཡོད་མ་འདི་ནས་ལྟོ་ཕེ་ཤོག་བྲིས་ཟེར་བྲིས་ད་ཀ་ཁོང་བྱས་ནས་མར་བསྒྲིགས་པ། དཀའ་ལས་མང་པོ་རྒྱག་ནས་བསྒྲིགས་འདུག་བ། ཁོ་དེ་ཧ་གོ་ཡོད་མ་རེད། གནས་ཚད་ཅིག་གི་མར་བསྒྲིགས་པ་འདྲ། ད་ངས་མ་སོག་པོ་དགེ་བཤེས་ཆོས་གྲགས་སྐབས་དེ་འདྲས་གནས་དགོས་མཁན་མེད་རོ། ད་དེ་ཚོ་སྐབས་ལ་སྒྲོལ་ཆུང་ཚོགས་ན་གནས་ལ་མ་རེད། བཤེས་གཉེན་བདུད་སྡོམ་ཚོགས་ན་དེ་ཚོ་གནས་མཁན་ཡོད་ར་མ་རེད་དེ་ཚོ། ཨོ་བྱས་ཙང་དེ་འདྲས་བྱས་ཀ་གི་འབོ་དེ་ཚིག་ཤེས་ནས་ད་དེ་མར་བསྒྲིགས་ནས་བང་རིམ་ཏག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 ་བྱས་ནས་མར་བསྒྲིགས་ཆ་ཚང་དེ་འདྲས་བྱས་ནས་མར་བསྒྲིགས་འཇུག་རེད། ཨོ་དེ་ལུགས་སྲོལ་དེ་ག་དུས་འགོ་བཙུགས་རེད་ཟེར་ན་དུས་རབས་20པའི་སྐབས་ལ་འགོ་བཙུགས་རེད། བྱས་ཙང་ང་ཚོ་བདག་དང་མིང་ཚིག་འབྲི་སྟངས་ཀྱི་བང་རིམ་ལ་ཁོ་ཁ་ཕྱོགས་མི་འདྲ་བ་དང་། ལངས་ཕྱོགས་མི་འདྲ་བ། སྒྲོམ་གཞི་མི་འདྲ་བ་དེ་ཚོ་ཧ་གོ་བ་བྱེད། འོ་ཡ། ད་ལྟ་འདི་བཤད་དགོས་ག་རེ་ཟེར། འདི་སྐབས་སུ་བབ་པ་བཤད་ཡ་དེ་བྱས་ན་དེ་འདི་བྲག་གཡབ་བློ་ལྡན་ཤེས་རབ་ཀྱིས་འདི་བརྡ་དག་གསར་པ་དེ་བསྒྲིགས་པའི་སྐབས་སུ་བསྒྲིགས་དགོས་རྒྱུ་རྐྱེན་ག་རེ་རེད་ཟེར་ན། འདི་ལས་ཁུངས་དེ་ཚོ་དང་དེ་ནས་བཙན་བྱོལ་ནང་ལ་བསྡད་ཡོད་མ་རེད། ལྟ་ས་ཡོད་མ་རེད། དེ་འདྲའི་དཀའ་ངལ་ཆེན་པོ་འཕྲད་པ་དེ་ག་རེ་བསྒྲིགས། ཨ་ནི་ཁོང་གི་ཁུངས་སྐྱེལ་ས་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ད་དེ་རེད། ལི་ཤི་གུ་ཁོ་བརྡ་གསར་རྙིང་དེ་ནས་ད་དེ་གང་གི་བརྡ་སྤྲོད་དེ་འདྲའི་མང་པོ་ཁོ་རང་ག་ཚད་རག་རག་དེ་ཚོ་གང་ག་རེ་བཤད་དགོས་ཡ་ཡོད་མ་རེད། གཙོ་ཆེ་བ་དེ་ག་རེ་དེ་སོག་པོ་དགེ་བཤེས་ཤེས་རབ་དེ་གི་དེབ་དེ་ཡོད་རེད། དེ་ལ་དེ་གཞི་བཞག་གི་དེ་ཁ་ལ་ཡ་མང་པོ་དེ་ནས་བསྒྲིགས་ཡོད་རེད། ཡིན་ས་རེད་བ། དེ་སྒྲིག་སྟངས་དེ་བྱས་ས་དེ་འདྲ་ཞིག་བསྒྲིགས་ཡོད་རེད་ཟེར། འདི་ལ་དམིགས་བསལ་ཁྱད་ཆོས་ག་རེ་འདུག་ང་རང་ཧ་གོ་ཐུབ་ཡག་ཁྱད་ཆོས་ག་རེ་འདུག་ཟེར་ན། ངས་མ་འདི་གི་ཚིག་མཛོད་དེ་ང་མི་གི་བློ་གསལ་གླིང་པར་ཁང་ཞུ་དག་ཡིན་པའི་སྐབས་ལ་མི་གི་བསྡད་དེ་འདུག་ངས་ཅིག་ཀློག་ཡིན། ཕ་ཡུལ་ནས་སོག་པོ་དགེ་བཤེས་ཤེས་རབ་བོད་ཡིག་དེ་ངས་ཀློག་མྱོང་། ཀློག་མྱོང་རག་གི་སྒྲུང་ཅིག་བཤད། ང་ཚོ་ཕ་ཡུལ་ལ་བེ་རི་རྒྱལ་པོ་ཡོད་ར། བེ་རི་རྒྱལ་པོ་ད་རྒྱ་གིས་ཟིན་ནས་ད་དགོངས་པ་རྫོགས་ཚར། ཁོང་ཚོ་གི་ནང་ལ་དེ་ཅིག་ཡོད་རེད། བེ་རི་སོ་ཨ་མཆོད་ཟེར་ན་སྔོན་མ་ཆུ་ལུང་ངེ་རེད་དོ། དེ་དཀར་མཛེས་རྫོང་གི་རྟ་སོང་མཁན་རེད། མི་གེ་ཡོད་རེད། ང་ཚོ་སྤུ་གུ་ཆུང་ཆུང་གི་ཁྲིད་དེ་དེ་ས་འགྲོ་མྱོང་། ཕ་མའི་ཁྲིད། མ་རྒན་གྱི་ཁྲིད། ཁོ་ས་སོག་པོ་ཤེས་རབ་གི་དོ་ཡིག་གཉིས་འདུག་བ། དེ། དེ་ནས་པ་ཕའི་གི་སོག་པོ་ཤེས་རབ་གི་དོ་ཡིག་དེ་སྤུས་དག་ཡོད་རེད་ཟེར་ལབ་དེ་དེ་ང་དེ་མཐོང་སོང་། མི་གི་ད་སོག་པོ་ཤེས་རབ་དོ་ཡིག་འདི་རེད་འདུག་ཟེར། ངས་པ་ཕ་ལ་ལབ། ཨ་མཆོད་ཆེན་པོའི་ས་རུ་སོག་པོ་ཤེས་རབ་གི་དོ་ཡིག་འདི་གཉིས་འདུག་ལབ། ད་པ་ཕ་དེ་འཁོར། དེ་ནས་ང་ཚོ་གྲོང་པ་གཉེར་པ་སོ་ཟེར་མཁན་ཅིག་ཡོད། གཉེར་པ་སོ་ཁོང་ཚོ་འབྲེལ་བ་ཡོད། དེ་ཅིག་གཉེར་པ་སོ་མི་གེ་འགྲོ་དེ་ལེགས་གོ། ཨ་མཆོད་ཆེན་པོའི་ས་ལ་སོག་པོ་དགེ་བཤེས་ཤེས་རབ་གི་དག་ཡིག་གཉིས་འདུག་ཟེར། གཅིག་སྐུ་མཁྱེན་ངའི་བུ་ལ་སྤྲད་རོགས་གྱིས་ཟེར་ནས། ལབ་རོགས་གྱིས་ཟེར། བྱས་ནས་གཉེར་པ་སོ་མི་གེ་འགྲོ་དེ་ལབ་ཡོད་ས་རེད་བ། བཀོད་མི་འདུག་དེ་གི་ཚབ་ལ་དེ་རྗེས་མ་ངས་ཧ་མ་གོ་རེད་མ་གཏོགས་དེ་ཅིག་བཀོད་འདུག་དེ་དེ་གལ་ཆེན་པོ་དང་དཔེ་རེད་ཡོད་ཟེར། དེ་དངུལ་རྩ་རྩིས་འཕྲུལ་རིག་པའི་གི་ལྟ་གྲུབ་ཡོད་ཤོས་ཡིན་ཟེར། རྗེས་མ་བཏང་འདུག་ངས་ཧ་གོ་ལ་མ་རེད། བོད་ཡིག་ཐོག་ཡོང་རྒྱུ་དེ་མཐུན་པོ་ཟེར་བཀོད་འདུག་དེ་དུས་ལས་ག་རེ་བཀོད་འདུག་ཟེར་ན། ད་ཁ་སང་དོ་ཡིག་བཀོད་རོགས་གྱིས་ཟེར་ནས་བཀོད་འདུག་ང་ས་དེབ་མང་པོ་མེད་གལ་མེད། དེབ་ཡོད་པ་གང་ག་དག་པའི་ཡི་གེ་རྐྱང་རྐྱང་ཡིན་མ་གཏོགས་མ་དག་པའི་ཡི་གེ་གཅིག་ཡང་མེད་ཟེར། འདི་དག་པའི་ཡི་གེ་ཡིན་ཟེར་ནས་ལོག་ཟེར་ཟེར། ཁོ་དེབ་དེ་བཀོད་འདུག་ངས་དེ་བྲིས་རོགས་ཟེར་ས། འོ་བྱས་ས་ད་དེའི་ཕྱི་ལ་སོག་པོ་དགེ་བཤེས་ཤེས་རབ་དོ་ཡིག་དེ་ངས་ཉོ་རྒྱུ་རག་སོང་། ངས་ཧ་གོ་གོ། ང་འབྲས་སྤུངས་མི་གེ་དེ་དེ་བྱས་ནས་བསྡད་བསྡད་དེ། ཁྱོད་ཚོ་ད་ལྟ་ཁ་ལག་གཏོང་ས་མ་ར། ད་སྐར་མ་5་གི་བཞག་ཤོག་མ་ད་ཁྱེད་ཚོ་ཡང་ཁ་ལག་མི་རག་གི་ཆ་རང་ཚད་རག་མ་ར།